ན་གནའ་ཞིག་ལ། སུམ་གཉིས་ས་ཡི་དཀྱིལ་འཁོར་དབང་དུ་བསྡུས་མྱོང་ཞིང་སྲིན་པོ་གདོང་དམར་བོད་ཀྱི་མཚན་ཉིད་ཐོབ་མྱོང་བའི་བཙན་པོའི་མི་རྒྱུད་ཅིག་ད་ལྟ་རང་སྐེ་ལ་ལྕེ་ཐག་བཞག་སྟེ་རང་ཤི་བརྒྱབ་ཚར། དུས་དེ་རིང་རྩམ་དྲི་ཚོར་མ་མྱོང་བའི་བུ་ཕྲུག་དག་གིས་རང་ཉིད་ཀྱི་ཕ་སྐད་ཡོངས་སུ་བརྗེད་ལ། ཕ་ཡིག་ནི་གད་སྙིགས་སྒམ་ཆུང་དུ་བླུགས་པའི་མི་གཙང་པ་ནང་བཞིན། དེ་ལ་ཕངས་སེམས་དང་ཞེན་ཆགས་གང་ཡང་མེད། ཁ་ལ་ཐོགས་པ་ནི་རང་སྣང་དང་ཤར་གྱི་རྒྱ་སྐད་འབའ་ཞིག་རེད། རང་ཚུགས་མེད་པའི་ཕ་མ་དག་གིས་དུད་འགྲོ་ནང་བཞིན་རང་ཉིད་ཀྱི་ལྟོ་རྒྱབ་ཙམ་གྱི་ཆེད་དུ་ཡོད་ཚད་བློས་གཏོང་པ་ལས། རང་ཉིད་གང་ནས་ཡོང་མིན་དང་། ཕ་མེས་ཡང་མེས་ཚོའི་ཁྲག་དྲོན་གང་དུ་བཞུར་མིན། རང་གི་བུ་ཕྲུག་ལ་འགན་ཅི་འདྲ་ཞིག་འཁུར་དགོས་མིན་སོགས་ལ་བསམ་བློ་སྤུ་ཉག་ཙམ་ཡང་མི་གཏོང་བར། ཉིན་ཁར་མཚན་བཞག་སྟེ་སྨྱོ་ཧམ་ཆེན་པོས་རྒྱུ་ནོར་འབའ་ཞིག་གི་བྲན་གཡོག་ཏུ་གྱུར། འདི་ལྟར་དུས་ཡུན་ཐུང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 ་ཞིག་ལ། ང་ཚོའི་བློ་ལ་ཤོང་དཀའ་བའི་གོད་ཆག་འདི་འདྲ་ཞིག་ཅིའི་ཕྱིར་བྱུང་དགོས་སམ། བསམ་བློ་ཞིག་ཐོངས་དང་། རང་ཚུགས་མེད་པའི་བོད་མི། ཨ་གསར་ཆེ་བའི་བོད་མི། ཅི་འདྲའི་ཅོལ་ཆུང་བའི་མི་རིགས་ཤིག་རེད་ཨང་། ཅི་འདྲའི་འགྱུར་སླ་བའི་བྱབ་ཆུང་ཞིག་རེད་ཨང་། ད་དུང་གོང་དུ་མཁས་མདོག་སྟོན་པའི་གུར་གུམ་ཁྱོད་དགོད་མི་བྲོ་ཨམ། བར་དུ་ཕྱུག་མདོག་སྟོན་པའི་རྫ་མ་ཁྱོད་ངུ་མི་ཡོང་ངམ། འདམ་ན་སྐྱིད་མདོག་སྟོན་པའི་སྐྱ་ཀ་ཁྱོད་ངོ་མི་ཚ་ཨམ། ང་ཚོ་ལ་ཅི་ཞིག་ཡོད། གང་ཡང་མེད། ཁ་སྟོང་། ཁོག་སྟོང་།